བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་67་པ་འཆར་ལ་ཉེ་བ་དང་བསྟུན། ཁ་སང་སུད་སི་རྒྱལ་ས་བྷན་ནས་ཛུ་རིག་བར་བོད་ཀྱི་རང་དབང་དང་བདེན་པའི་འཐབ་རྩོད་ཆེད་དུ་ཉིན་གྲངས་བདུན་རིང་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་དབུ་འཛུགས་གནང་འདུག། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གིས་གོ་སྒྲིག་གནང་བའི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ཟུར་པ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་གཙོས་པའི་བོད་མི་ཕོ་མོ་13་ཙམ་གྱིས་མཉམ་ཞུགས་གནང་བ་མ་ཟད། སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ནས། ཉིན་གཅིག་རིང་ཁོང་རྣམས་དང་ལྷན་དུ་མཉམ་ཞུགས་གནང་ཡོད་ཅིང་། གོམ་བགྲོད་པ་རྣམས་ཀྱིས་སྐབས་དེར་ཕྱག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་འདྲ་མིན་བསྣམས་ཏེ། རྒྱ་གཞུང་གི་དྲག་གནོན་སྲིད་བྱུས་ལ་ངོ་རྒོལ་དང་བོད་ནང་གི་བཅའ་སྡོད་སློབ་གྲྭ། ཁྲིམས་འགལ་ཐོག་གསེར་གྱི་གཏེར་ཁ་སྔོག་འདོན་གྱི་ལས་གཞི་བཅས་པ་འཕྲལ་མར་མཚམས་འཇོག་དགོས་པའི་དགོས་འདུན་བཏོན་འདུག། རྒྱལ་ས་བྷན་གྱི་གྲོས་ཚོགས་མདུན་ཐང་དུ་གོ་སྒྲིག་ཞུས་པའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སུད་སི་གྲོས་ཚོགས་འཐུས་མི་ལྕམ་ཀེ་ཐ་རི་ན་ལགས་དང་དམིགས་བསལ་སྐུ་མགྲོན་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། དེ་བཞིན་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་གཙོས་སེར་སྐྱ་མི་མང་སོགས་འདུ་འཛོམས་གནང་ཐོག། སུད་སི་སྐུ་ཚབ་དོན་གཅོད་ཀྱིས་གོ་སྒྲིག་ཚོགས་ཆུང་དང་མཉམ་ཞུགས་པ་ཡོངས་ལ་དང་བླངས་ཐོག་ནས་རྒྱལ་བའི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན། ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བར་བསྔགས་བརྗོད་དང་ལམ་ལྷོང་ཡོང་བར་བོད་མི་ཡོངས་ནས་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་པ་མ་ཟད། གཙོ་བོ་ལས་འགུལ་དེ་ནི་བོད་ནང་གི་བོད་མི་རྣམས་དང་བོད་དོན་བདེན་མཐའ་གསལ་ཐབས་སུ་སྤེལ་གྱི་ཡོད་པ་ནམ་ཡང་བརྗེད་རྒྱུ་མེད་པའི་དྲན་སྐུལ་ཞུས་འདུག། ག་དུས་ཡིན་ནའི་ལས་ང་ཚོའི་གི་ལས་གཞི་ག་འདྲ་འདྲ་པོ་ཅིག་སྤེལ་པ་ཡིན་ནའི་འདི་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཆེད་དུ་སྤེལ་གྱི་ཡོད་པ་དང་བོད་ཀྱི་བདེན་མཐའ་གསལ་འཐབ་རྩོད་ཀྱི་ཆེད་དུ་སྤེལ་གྱི་ཡོད་པ་དེ་ནི་ཐུགས་ལ་ཅང་ཅང་གནང་རོགས་གནང་ཞུ་ཡ་ཡིན་འདུག། I would like to conclude with the words of thanks to all the participants of this important peace march, that you are committing 7 days of your life, giving up all your other daily routines for the sake of Tibetans and for the sake of Tibet. Thank you so much, and may we attain what we are trying to achieve. That is freedom in Tibet, peaceful resolution of Sino-Tibetan conflict, and for the long life of His Holiness the Dalai Lama. Thank you so much. མཛད་སྒོ་ཐོག་ཆེད་བཅར་ཞུས་པའི་སུད་སི་གྲོས་ཚོགས་འཐུས་མི་ཁེ་ཐ་རི་ན་ལགས་ཀྱིས་གོམ་བགྲོད་ཀྱི་ལས་འགུལ་ཐོག་གསར་འགོད་གསལ་བསྒྲགས་ཤིག་བསྐྱངས་པའི་བརྒྱུད། སུད་སི་བོད་རིགས་དང་ཆོས་ལུགས་ཀྱི་རང་དབང་ཆེད་དུ་ཞི་བའི་གོམ་བགྲོད་ལས་འགུལ་དེ་འགོ་འཛུགས་གནང་བར་འབྲེལ་ཡོད་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་། ཁོ་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ངོས་འཛིན་མཛད་པའི་ཆོས་ལུགས་ཀྱི་སྲོལ་རྒྱུན་ཁག་ལ་གུས་ཞབས་བྱས་པ་དང་། ཁོང་ཚོའི་མཐུན་སྒྲིལ་ལ་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་འདུག། Anerkennung der Sprache, der Religion, für die Anerkennung des Dalai Lama. Und ich möchte Ihnen die Solidarität der tibetischen parlamentarischen Gruppe übergeben oder überbringen mit einer Rede, die Sie gerne am 10. oder am 10. März, am Jahrestag einmal mehr, bereits der 67. Jahrestag des tibetischen Volksaufstandes, dass Sie diesen Brief im Namen unserer Gruppe hier im Parlament überbringen können. Nichtsdestotrotz Ihre herzliche Unterstützung, Solidarität meiner Kollegen und Kolleginnen und natürlich von mir. Und noch einmal vielen Dank und viel, viel Kraft für diesen wichtigen Kampf. Ich danke. ལས་འགུལ་སྣེ་ཁྲིད་གནང་མཁན་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་འབྲོང་པ་ཚང་ངེས་དོན་རྒྱ་མཚོ་ལགས་ཀྱིས། ཉིན་གྲངས་བདུན་རིང་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་67་པ་འཆར་ལ་ཉེ་བ་དང་བསྟུན། བོད་ཀྱི་རང་དབང་དང་བདེན་པའི་འཐབ་རྩོད་ཆེད་ཞི་བའི་གོམ་བགྲོད་ལས་འགུལ་དེ་སྤེལ་གནང་ཡོད་པ་དང་། ལས་འགུལ་འདིའི་བརྒྱུད་རྒྱ་གཞུང་གིས་བོད་ནང་མི་སེར་སྤེལ་ཡུལ་གྱི་སྲིད་བྱུས་དྲག་ཤུལ་ངང་ལག་བསྟར་བྱས་པའི་བརྒྱུད། བོད་མི་རྣམས་རྒྱ་སྒྱུར་བྱེད་བཞིན་པར་སེམས་འཚབ་ཀྱིས་སྲིད་བྱུས་དེ་ཉིད་འཕྲལ་མར་མཚམས་འཇོག་དགོས་པའི་དགོས་འདུན་བཏོན་པ་མ་ཟད། བོད་ནང་ལག་བསྟར་བྱེད་བཞིན་པའི་རྒྱ་ནག་གི་ཁྲིམས་དང་སྲིད་བྱུས་དག་གིས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་རིག་དང་སྐད་ཡིག་ངོ་བོ་བཅས་པ་རྩ་བརླག་གཏོང་བཞིན་ཡོད་པར་མངོན་གསལ་གནང་འདུག། ཐོག་མར་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ཏེ། ད་ལན་ང་ཚོ་གི་ཉེ་བའི་ཆར་ལ་ད་གང་ཅི་རེས་གཟའ་མིག་དམར་གྱི་ད་དེ་འདྲའི་གསུམ་བཅུ་དུས་དྲན་ད་ལན་ཐེངས་67་པ་དེ་འདྲའི་འཁོར་གྱི་ཡོད་རེད། ཨ་ནི་ང་རང་ཚོ་གི་ད་བོད་ཀྱི་བདེན་མཐའ་ཟེར་ན་རེད། ད་བོད་ནང་གི་གནས་སྟངས་དེ་ཚོ་དཔེ་མི་སྲིད་ཛ་དྲག་པོ་ཆགས་ཡོད་རེད། དེ་ཡིན་དུས་ག་ལ་དམིགས་བསལ་གྱི་ད་ལྟ་བོད་ནང་ལོགས་ལ་མི་སེར་སྤེལ་ཡུལ་གྱི་ད་ལྟ་དེ་ནང་བཞིན་ད་ལྟ་Colonial Boarding School ལབ་ཀྱི་རེད་པ། ཨ་ནི་Transnational Repression དེ་ནང་བཞིན་ཁོར་ཡུག་དང་དེ་ནང་བཞིན་ད་ང་ཚོ་གི་རིག་གཞུང་དང་སྐད་ཡིག་ལ་སོགས་པ་ཚང་མས་དེ་འདྲས་ཀྱི་ད་རྒྱ་ནག་གི་ད་གང་ཅི་དྲག་གནོན་ཟེར་ན་རེད། དེ་འདྲས་ཀྱི་ཐོག་ལ་དེ་ནི་ང་ཚོ་གི་ད་ལྟ་ཛ་དྲག་པོ་ཆགས་པའི་གི་ད་ལྟ་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་གི་ཨ་ནི་ང་ཚོ་གི་ད་གསུམ་བཅུ་དུས་དྲན་སྲུང་བརྩི་གནང་གི་ཡོད་རེད། ཨ་ནི་དེ་ལྷག་པར་དུ་ད་ད་ལན་67་འདི་ ཨ་ནི་ད་ལན་ང་ཚོ་རྒྱལ་བ་རིན་པོ་ཆེ་བྱམས་བརྩེ་གི་ལོ་བྱས། ཨ་ནི་དཔེ་མི་སྲིད་ད་ལྟ་འཛམ་གླིང་སྤྱི་ཡོངས་ཀྱི་ད་ཆ་ནས་ད་གང་ཅི་ང་ཚོ་བོད་ཀྱི་བདེན་མཐའ་ཟེར་ན་རེད། འབོད་སྒྲ་འདི་ད་ཤུགས་ཆེན་པོ་ཆགས་ཡ་དེ་ང་ཚོ་གི་འགན་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདུག་ག་ལ་ད་ལན་ང་རང་ཚོ་ཟླ་བ་སྤྱི་ཟླ་དང་པོ་གི་དེ་འདྲའི་ཚོགས་འདུ་ནང་ལ་ཨ་ནི་ང་ཚོ་ཐུན་མོང་གི་ད་གང་ཅི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ང་རང་ཚོ་ཚོགས་འདུ་ནང་ལ་དེ་འདྲ་ཞིག་ཐག་བཅད་བྱས་མང་མོས་ཐག་གཅོད་བྱས་བྱས་ཨ་ནི་ང་ཚོ་གསུམ་བཅུ་དུས་དྲན་ལ་ཨ་ནི་ཐུག་བྱས་གང་ཅི་དེ་མཉམ་དུ་ལ་ང་ཚོ་གི་ཞི་བའི་གོམ་བགྲོད་ཅིག་ད་གང་ཅི་ཅིག་ད་ལན་ལས་འགུལ་ཅིག་སྤེལ་ཐུབ་ན་བསམ་ནས་དེ་གི་ད་རེ་བ་གཞི་བཟུང་བྱས་ཨ་ནི་ལོ་མང་ཅིག་ད་ང་ཚོ་ད་ལྟ་ལས་འགུལ་དེ་འདྲ་ཅིག་བྱུང་མི་འདུག་དེ་འདུག་ག་ད་ད་ལན་ཅིག་ང་རང་ཚོ་དེ་འདྲ་ཅིག་ལས་འགུལ་ཅིག་སྤེལ་ཐུབ་ན་ཨ་ནི་ཡང་ང་ཚོ་གི་རྒྱལ་ཞེན་དང་མི་རབས་གཞོན་པ་ལ་ཨ་ནི་ང་ཚོ་བོད་ཀྱི་གནད་དོན་ཚོ་བརྡ་འཕྲོད་ཡ་དང་དམིགས་བསལ་གྱི་ཡང་ཕྱི་རྒྱལ་ཁག་ལ་ཨ་ནི་དེ་འདྲ་ཅིག་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཨ་ནི་གསར་པ་ལ་རེད། ད་དེ་འདྲ་ཅིག་ངོ་སྤྲོད་བྱས་ཏེ་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་འདུག་ག་ལ་ད་ད་ལན་ང་རང་ཚོ་གི་དང་པོ་དེ་ལ་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་གང་ཅི་ང་ཚོ་གི་ཆོག་མཆན་དེ་གང་ག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ཨ་ནི་ཆོག་མཆན་དེ་མཉམ་དུ་ལ་ང་རང་ཚོ་གི་མི་ཚོགས་ཉུང་མཐའ་ལ་10་ལ་འདུག་ག་ལ་ད་ད་ལྟ་ང་ཚོ་ཁྱོན་བསྡོམས་ད་ལན་ང་ཚོ་གི་ཞི་བའི་གོམ་བགྲོད་ད་ལྟ་བན་གྲོས་ཚོགས་ཀྱི་ད་གང་ཅི་མདུན་ནས་ཕྱིན་ནས་རེད་བ། ད་ནི་ཛུ་རིག་གི་ད་གང་ཅི་ད་སང་ཉིན་ང་ཚོ་གསུམ་བཅུ་དུས་དྲན་གྱི་སྲུང་བརྩི་བྱེད་ས་ཅིག་རེད་བ། དེའི་བར་དུ་ལ་ད་ཞག་པོ་བདུན་འགོར་གྱི་རེད། ཨ་ནི་ང་ཚོ་ད་ལྟ་མི་ཚོགས་13་ཅིག་ད་གང་ཅི་ཆ་ཤས་ལེན་མཁན་ཚང་མ་བྱས། ཉི་མ་བདུན་རིང་། ཨ་ནི་དེ་མ་ཡིན་པའང་ང་ཚོ་གི་ཉི་མ་བཞི་གཟའ་སྤེན་པ་ནས་ཡང་དེ་འདྲའི་མཉམ་ཞུགས་བྱེད་མཁན་དང་། ཉི་མ་གསུམ་ཆ་ཤས་ལེན་མཁན་དེ་འདྲ་བྱས་ནས་ང་ཚོ་ཁྱོན་མི་15་ཡོད། དེ་ནང་བཞིན་ང་རང་ཚོ་དེ་ལ་ཐོག་ལ་དམིགས་བསལ་གྱི་གོ་སྒྲིག་ཚོགས་ཆུང་ཅིག་ང་ཚོ་བསྐོས་ཡོད་རེད། ཨ་ནི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་རེད་བ། དེ་འདུག་ག་ད་ད་ལྟ་ང་ཚོ་གི་ད་ལན་དབུ་འབྱེད་འདི་ལ་ད་གང་ཅི་ཀ་ཐ་རི་ན་མོ་རང་གིས་ཕེབས་བྱས། ཨ་ནི་ད་ལྟ་ང་ཚོ་གི་སུད་སི་ལ་ང་ཚོ་བོད་ཀྱི་PG་གུ་རུབ་ལབ་རེད་བ། ཊི་བེཊ་ལབ་རེད་བ། གྲོས་ཚོགས་འཐུས་མི་གིས་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲའི་གསུང་ཁྲིད་ཅིག་དེ་འདྲའི་གནང་སོང་ཆགས་ལ་རེད་བ། ད་འདི་ང་རང་ཚོ་ད་ལན་དྲིལ་བསྒྲགས་བྱེད་ཡ་ཤུགས་ཆེན་པོ་ད་ད་ང་ཚོ་གི་ད་ཅིག་ས་གནས་ག་བ་ཕེབས་ན་དེ་ནང་བཞིན་དེ་ཚོ་མ་གསུང་ཁྲིད་དེ་ཚོ་མ་མི་མང་དང་ཕྱི་རྒྱལ་མི་ལ་ད་དེ་ཚོ་མ་བརྡ་སྤྲོད་ཡ་དང་དེ་ནང་བཞིན་ང་རང་ཚོ་གི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་དེ་ནི་ཡ་རེ་འདུན་ཞུས་བྱས་ད་གང་ཅི་སྐུ་ངོ་དོན་ཁང་ལ་དེ་ནི་ང་རང་ཚོ་གི་ད་ལྟ་ཨ་པིལ་ལེ་ཊར་ཨ་ནི་པི་རེ་སི་རི་ལི་སི་འདི་ཅིག་ཚང་མ་ཕྱག་རོགས་གནང་ཡོད་རེད། ད་དེ་ཚོ་ཅིག་ང་ཚོ་གི་དངོས་གནས་རེ་སྐུལ་ཆེ་ཤོས་ཅིག་ད་འདི་ནང་ལ་དོན་ཚན་མང་པོ་ཅིག་ཡོད་རེད། ད་དོན་ཚན་རེ་རེ་བྱས་ན་ད་མང་པོ་ཡོད་རེད་བ། དེ་ཡིན་དུས་ཀ་དེ་ཚོ་ཅིག་ད་ང་ཚོ་དངོས་གནས་ད་ལན་འདི་གི་ཞི་བའི་གོམ་བགྲོད་ལ་དང་དེ་ནང་བཞིན་གསུམ་བཅུ་དུས་དྲན་ལ་ད་འབོད་སྒྲ་ཆེ་ཤོས་ཆགས་ཀྱི་འདུག་ལྷག་པར་དུ་ད་ལྟ་མི་སེར་སྤེལ་ཡུལ་གྱི་ད་ང་ཚོ་སྐད་ཡིག་དང་གོམས་གཤིས་དང་གང་ཅི་རིག་གཞུང་དང་ཚང་མ་ཁོ་རང་ད་ལྟ་ང་ཚོ་གི་སྡེབ་གསོད་མ་ཡིན་པ་ད་གང་ཅི་ང་ཚོ་གི་སི་ལོ་ཇི་ནོ་སའིཌ་ལབ་ཀྱི་རེད་བ། དེ་འདྲའི་ཐོག་ནས་ང་རང་ཚོ་གི་ད་འདི་ཉེན་ཁ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ལ་དེའི་ཐོག་ལ་དངོས་གནས་ད་ལན་ང་ཚོ་གི་ད་ཞི་བའི་གོམ་བགྲོད་འདི་གི་ད་འབོད་སྒྲ་ཆེ་ཤོས་ཆགས་ཀྱི་འདུག་དེ་ཡིན་དུས་ཀ་ལ་ད་ད་ལྟ་དེ་རིང་ཉི་མ་དང་པོ་རེད། ད་ད་ལྟ་ང་ཚོ་འདི་ལ་བར་གསེང་ཟེར་ན་རེད། ད་ད་ལྟ་དེ་ཞིག་ཁོ་རང་ཚོ་མེ་གསོད་བརྒྱབ་བྱས། ད་ལྟ་དེ་རིང་ང་ཚོ་ས་ཆ་འདི་ད་གང་ཅི་ཁྱོན་བསྡོམས་ས་ཆ་དྲུག་ཞིག་འདི་འདྲ་ཅིག་བསྡད་ས་འདི་འདྲ་ཅིག་ང་ཚོ་བཀག་ཡོད་རེད་བ། དེ་ཡིན་དུས་ཀ་ལ་ད་ད་ལན་ཡག་པོ་ཆགས་པའི་རེ་བ་ཡོད། ཨ་ནི་ལྷག་པར་དུ་ད་ཕལ་ཆེར་ཉེ་བའི་ཆར་ཟླ་ཉིན་ལོ་ཡིན་ན་ཨ་རི་ལ་དངོས་གནས་ཁོ་རང་གོམ་བགྲོད་ལབ་ན་རེད། ཁོ་རང་མོ་ཊ་ཐོག་ནས་རེད་བ། དེ་འདྲས་ཅིག་ལས་འགུལ་ཆེན་པོ་ཅིག་སྤེལ་སོང་། ད་ད་ལན་ང་ཚོ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་འདི་སྤེལ་དུས་ཀ་ལ་དེ་ང་རང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་དངོས་གནས་གཟི་བརྗིད་རེད་ལ། དེ་ནང་བཞིན་ད་རྣམ་པ་མང་པོ་དེ་གི་དེ་འདྲའི་ལས་འགུལ་གང་མང་ཅིག་ད་ས་ཕྱོགས་ག་ས་ག་བ་ནས་དངོས་གནས་ཁོ་རང་བོད་དོན་གྱི་དྲིལ་བསྒྲགས་བྱེད་ཡ་དེ་གང་ག་ནས་གལ་ཆེ་ཤོས་ཤིག་དེ་ཡིན་དུས་ཀ་ལ་ང་རང་ཚོ་གི་འབོད་སྐུལ་ཆེ་ཤོས་འདི་ད་གང་ཅི་བོད་ཀྱི་བདེན་མཐའ་གསལ་ཡ་དང་དེ་ནང་བཞིན་ང་རང་ཚོ་གི་ལས་འགུལ་གྱི་ད་གང་ཅི་ཤུགས་ཆེན་པོ་འཛམ་གླིང་རྒྱལ་སྤྱིའི་ཐོག་ལ་འབོད་སྒྲ་ཆེན་པོ་ཡ་གདེང་ཚོད་ལབ་ན་རེད། ད་གང་ཅི་ང་ཚོ་གི་རེ་བ་ལབ་ན་རེད། ང་ཚོ་དངོས་གནས་ཤུགས་རྒྱག་དགོས་འདུག་ཟེར་ནས་རེད་བ། འོ་དེ་ཡིན་ལ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ད་རེས་ང་ཚོ་ཕ་གིའི་འཛོམས་ས་ལ་མི་ཉི་ཤུ་རྩ་གྲངས་ཅིག་འདུག་ཨ་ནི་དེའི་གོམ་བགྲོད་ནང་ལ་མཁན་རིན་པོ་ཆེ་མཆོག་དང་སྐུ་ངོ་དོན་གཅོད་ཀྱིས་ཨ་ནི་ད་རེས་གོམ་བགྲོད་གང་ཐུབ་ཐུབ་ཅིག་གནང་གི་གསུངས་བྱས་ནས་ང་ཚོ་མཉམ་དུ་ཡོད། ད་དེ་ནས་གོམ་བགྲོད་པ་ད་རེས་གཟི་བརྗིད་ཆེ་ཤོས་དེ་དེ་ལ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཨ་ནི་དགུང་ལོ་བགྲེས་ཤོས་དེ་རེད་ཤག་དགུང་ལོ་ཕལ་ཆེར་75་ཟིན་གྱི་ཡོད་ས་ཡོད། ཨ་ནི་དེ་དང་སྐུ་ངོ་དོན་གཅོད་ཟུར་པ་ཨ་རི་དོན་གཅོད་ཟུར་པ་སྐུ་ངོ་སྐལ་རྡོར་ལགས་ཡང་དེ་ད་རེས་མཉམ་ཞུགས་གནང་མཁན་ནང་ལ་ཕེབས་ཡོད་རེད། ཨ་ནི་དེ་ནང་བཞིན་བུད་མེད་མཉམ་ཞུགས་གནང་མཁན་གཉིས་འདུག་གཅིག་ཨ་ཅག་ལགས་ཏོག་ཙམ་རྒན་པ་ཞིག་དང་གཅིག་བུ་མོ་ཏོག་ཙམ་གཞོན་པ་ཞིག་འདུག་ཕལ་ཆེར་བུ་མོ་དེ་ཁོ་རང་དགུང་ལོ་ཆུང་ཤོས་ཅིག་ཡིན་ས་རེད། ཡིན་ནའི་ཨ་བ་ཆུང་ཆུང་གཉིས་ཡོད་གསུངས། གཉིས་ཡོད་ནས་ཨ་ནི་ཁོ་རང་གཉིས་བཟའ་ཟླ་གཉིས་བཀའ་མོལ་གནང་བྱས་ནས་ཨ་ནི་ སོ་སོའི་བཟའ་ཟླ་གི་ཨ་བ་ཟེར་བྱས་ནས་ཁོ་རང་འདུག་སེ་བྱས་ནས་གོམ་བགྲོད་ནང་ལ་མཉམ་ཞུགས་གནང་ཤག་ད་རེས་ཀྱི་ཉིན་མོ་འདི་ང་ཚོ་བན་གྱི་ང་རང་ཚོ་ས་གནས་སུད་སི་གི་གྲོས་ཚོགས་ཀྱི་གདན་ཐང་འདི་ནས་ཨ་ནི་བུར་ཌོརཕ་ལ་ནི་བན་རྒྱལ་ས་རང་ནང་ལ་རེད། འདི་བར་དུ་ཨ་ནི་ཆུ་ཚོད་4་དང་སྐར་མ་51་འདྲ་པོ་ཞིག་བསྟན་གྱི་འདུག་དེ་གི་གོམ་བགྲོད་དེ་རེད། ཨ་ནི་སང་ཉིན་བུར་ཌོརཕ་ནས་ལང་ཀེ་སི་ཐར་ལ་ནི་ཡང་ད་ག་རང་བན་གྱི་ཁྱབ་ཁོངས་རེད། དེ་ནས་ལང་ཀེ་སི་ཐར་ནས་ཨ་ནི་ཨོལ་ཊན་བྱས། ཨོལ་ཊན་བྱས་ལ་ཨ་ནི་ཨ་རའོ། ཨ་རའོ་བྱས་ལ་བ་ཏིན། བ་ཏིན་སླེབས་དུས་ད་ཛུ་རིག་ཐག་ཉེ་རུ་འགྲོ་གི་རེད། ཨ་ནི་ཨལ་ཤི་ཊེ་ཊན། ཨལ་ཤི་ཊེ་ཊན་ཛུ་རིག་རང་ནང་ལོགས་ལ་རེད། ཨ་ནི་དེ་ནས་ཨ་ནི་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ཨལ་ཤི་ཊེ་ཊན་ནས་ཆུ་ཚོད་1་ལྷག་ཙམ་ཁོ་རང་ཚོ་གོམ་བགྲོད་ཕེབས་བྱས་ནས་ཨ་ནི་གསུམ་བཅུ་དུས་དྲན་ལ་ཁོ་རང་ཚོ་འདུག་སེ་བྱས་ནས་ང་ཚོས་ཀྱི་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་དང་དགའ་བསུ་ཞུ་ཡས་བྱས་ནས་འདུག་ཉི་མ་བདུན་ཏག་ཏག་ཅིག་རེད་ཟེར་ནས་ཞུ་ཡས་ཡིན། ཨ་ནི་གཙོ་བོ་གི་ད་དམིགས་ཡུལ་འདི་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་རེད། འདིའི་ནང་ལ་ཨ་ནི་བོད་ནང་ལ་ད་གནས་སྟངས་འདི་ཨ་ནི་ཉི་མ་ཉི་མ་ནས་ཛ་དྲག་རུ་དང་སྡུག་རུ་འགྲོ་གི་ཡོད་དུས་ཙང་ནས་ཨ་ནི་དེའི་གདུང་སེམས་མཉམ་སྐྱེད་དང་ཨ་ནི་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་ད་ད་ལྟ་ཚོང་འབྲེལ་དང་ཨེ་འདྲ་གི་ཐོག་ནས་རྒྱ་ནག་དམར་པོའི་གཞུང་མཉམ་པོ་ལ་འབྲེལ་བ་ཆེ་རུ་འགྲོ་གི་ཡོད་དུས་ཙང་ནས་ཨ་ནི་དེའི་འགྲོ་བ་མིའི་ཐོབ་ཐང་དང་བོད་ནང་གི་གནས་སྟངས་དེ་ཚོའི་སྒང་ལ་ཨ་ནི་ག་རེ་ཞུ་རེད། ཐུགས་སྣང་གནང་མཁན་དང་དེ་ཚོ་ཉུང་རུ་འགྲོ་གི་ཡོད་པ་དང་ཚགས་ཤོར་བ་དང་དེ་ཚོ་གི་སྐྱོན་ཡོན་དེ་ཚོ་ཉུང་རུ་འགྲོ་གི་ཡོད་དུས་ཨ་ནི་མི་མང་མང་པོ་ཅིག་གི་སེམས་པ་ལ་བོད་ཀྱི་བདེན་མཐའ་དེ་ག་ལ་གང་འཚམ་དང་གནས་ཚུལ་ག་ལ་གང་འཚམ་ཡར་རྒྱས་འགྲོ་ཡོད་ས་རེད། ཅིག་གོ་ཡ་མེད་པ་བཟོ་འདྲ་ཅིག་དེ་བྱེད་དུས་ཙང་ནི་ད་རེས་གོམ་བགྲོད་དེ་གི་དེའི་ཐོག་ལ་ཨ་ནི་བོད་ནང་གི་བཞུགས་མཁན་བོད་མི་ཚོ་ལ་ཨ་ནི་ང་རང་ཚོ་གི་རང་དབང་གདུང་སེམས་མཉམ་སྐྱེད་དང་ཨ་ནི་བོད་ནང་གི་བོད་མི་ཚོ་ལ་རང་དབང་དང་ཨ་ནི་ང་རང་ཚོ་བོད་མི་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་སྨོན་ལམ་དང་ཨ་ནི་དེ་གི་གསལ་བསྒྲགས་ཆེད་དུ་འདུག་སེ་རེད། ཨ་ནི་ཕེབས་མཁན་ཚང་མ་ལ་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་དུས་ཚོད་ཐུང་ཐུང་ཅིག་ལ་སོ་སོའི་ཕྱག་ལས་ཚང་མ་བཞག་བྱས་ནས་དང་ཨ་ནི་ནང་མི་བཞག་བྱས་ནས་ཕེབས་ཀྱི་ཡོད་དུས་ཨ་ནི་བོད་ནང་གི་ང་རང་ཚོ་གི་བོད་རིགས་སྤུན་ཟླ་ཚོ་གི་དེ་གསན་དུས་ཙམ་ནས་ཏན་ཏན་ཁོ་རང་ཚོ་ནམ་རྒྱུན་དུ་ནས་དཔེ་མ་སྲིད་སེམས་ཤུགས་ཆེན་པོ་རེད། དངོས་གནས་ང་ཚོས་རྩིས་བཏང་ན་ཁོ་རང་ཚོ་མེ་མདའི་འོག་ལ་རང་ལ་ཉེན་ཁ་ཆེན་པོ་སྲོག་གི་ཉེན་ཁ་ཁ་ལ་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་ཀྱང་ང་རང་ཚོ་གི་དེ་ནས་རྒྱབ་སྐྱོར་ཞུ་ཐུབ་པ་འདི་ཁོ་རང་ཚོ་ཏན་ཏན་ཨ་ནི་ཐུགས་ལ་མཉེས་པོ་ཡོང་གི་རེད་བསམ་གི་འདུག་འདི་ནང་བཞིན་ཨ་ནི་རྒྱལ་སྤྱིའི་ནང་ལ་ང་ཚོ་བོད་མི་ཁྲམ་བསྡད་པ་དེ་གས་ཡིན་ནའི་ཨ་ནི་འདུག་སེ་བྱས་ནས་ལས་འགུལ་འདྲ་མིན་ཅིག་མཚམས་མཚམས་ལ་མཐོང་དགོས་ཡ་གི་ལས་འགུལ་ཡོད་རེད། འདི་འདྲ་པོ་དེ་ནི་མཐོང་དགོས་ཡ་གི་ལས་འགུལ་རེད། མང་པོ་ཅིག་བཞུགས་ཐོག་དེ་འདྲ་མཐོང་ནས་ཡང་མཐོང་མ་དགོས་པའི་ཐོག་ནས་དེ་ཚོ་ཡང་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འདི་གས་དེ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ནི་ང་ཚོ་དེ་ད་ལྟ་ཞི་བའི་གོམ་བགྲོད་ལས་ཀྱི་གོ་སྒྲིག་བྱེད་མཁན་འདི་ད་སུད་སི་དང་ལེགས་ལྡན་ཅན་གྱི་ཨ་ནི་བོད་རིགས་མི་མང་ཚོགས་ཆུང་གོ་སྒྲིག་བྱས་ནས་འདི་ཉིད་ལ་ཡ་ཞི་བའི་གོམ་བགྲོད་མཉམ་ཞུགས་བྱེད་མཁན་ཅིག་ཡིན། ང་རང་ས་གནས་ལུ་ཙན་ནས་ཡིན། ང་རང་མིང་ལ་ཨ་རིག་ཀརྨ་རྒྱ་མཚོ་ཟེར་གྱི་ཡོད། ཨ་ནི་ང་ཚོ་བོད་གཞིས་བྱེས་གཉིས་ཨ་ནི་མཉམ་དུ་འཛོམས་པ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་ཡ་དང་འདི་ཆེད་དུ་དེ་ནི་བོད་པའི་གི་ད་རྒྱབ་སྐྱོར་མཚོན་བྱེད་ཚུལ་དུ་ཨ་ནི་གང་ཐུབ་ཐུབ་གོམ་བགྲོད་འགྲོ་ཡ་ཡིན། ད་རེས་ཕྱི་ཟླ་3་པའི་ཏ་རིག་10་ལ་ཨ་ནི་བོད་ཡོངས་རྫོགས་ཛུ་རིག་ལ་མཇལ་བ་རེད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་བོད་རྒྱལ་ལོ། ང་བན་ནས་བསྡད་ཡོད་ལ། ལགས་སོ། བན་ནས་ཡིན་ལ་ལ། དེ་རིང་ལས་འགུལ་ནང་མཐའ་མ་བར་དུ་མཉམ་ཞུགས་གནང་ཡིན་ན། ལ་ཡིན་ལ། ལགས་སོ། ཨ་ནི་ཚོར་བ་ག་རེ་དགོངས་གནང་གི་འདུག་དེ་རིང་དམིགས་བསལ་གྱི། ད་དེ་རིང་ང་ཚོ་གོ་སྐབས་བཟང་པོ་འདི་འདྲ་ཅིག་དང་གི་སྒྲིག་འཛུགས་ཅིག་དང་གི་ཅིག་རྒྱལ་སྤྱིའི་ཁྲིམས་ལུགས་དང་མཐུན་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མཐུན་པ་ཡུལ་ཁྲིམས་དང་མཐུན་པའི་གོ་སྐབས་བཟང་པོ་འདི་འདྲ་ཅིག་ཡོད་དུས་དེ་ནི་དེའི་ནང་ལ་མཉམ་ཞུགས་ཅིག་དང་གི་ཡོང་ཡིན་སྐལ་བ་བཟང་པོ་ཞིག་དེ་ནི། ལགས་ང་ཚོ་འཛམ་བུ་གླིང་ཞི་བདེ་ཡོང་བ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་འཇིག་རྟེན་གྱི་ཁམས་ལ་དམག་འཁྲུག་དང་མུ་གེ་ནད་ཡམས་ཚང་མ་ཞི་བའི་ཆེད་དུ་ད་ཀུན་སློང་བཟང་པོ་དུ་ཁྱེད་དང་གི་སླེབས་ཡོད་དེ་ནི། ལགས་སོ་ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ཞི་བདེ་ཡོང་བ་ཤོག་ཟེར་དེ་ནི། ལགས་རེད། འཛམ་བུ་གླིང་བདེ་སྐྱིད་ཡོང་བ་ཤོག་ཟེར་དེ་ནི་སྨོན་ལམ་རྒྱག་ཡིན། ལགས་སོ་ལགས་སོ། ད་དེ་རང་ཡིན། བཀྲ་ཤིས་བདེ་ལེགས་ཡ། ལགས་སོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ངའི་མིང་ལ་ཡ་ཉི་མ་བཀྲས་པ་ཡིན། ང་ད་ལྟ་ཚོགས་ཆུང་སང་ག་ལེན་ནས་ཡིན། ད་ལྟའི་ང་འདི་ད་སུད་སི་དང་ལིག་ཏེན་ཤ་ཊེན་བོད་རིགས་མི་མང་གིས་གོ་སྒྲིག་བྱས་པའི་གི་ད་ལྟ་ཞི་བའི་གོམ་བགྲོད་བན་ནས་བྱས་རྗེས་ཛུ་རིག་བར་དུ་གོམ་བགྲོད་བྱས་ཏེ་ཉི་མ་བདུན་ནང་ལ་ཡ་འདུག་ཆ་ཤས་ལེན་ག་འདུག་སླེབས་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་།